ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཡུན་རིང་པོ་དཔེ་འགྲོ་སོང་ར། བརྙན་ཐུང་ཅིག་བཟོ་ཡ་རག་མ་སོང་། ད་ད་རིང་ང་ད་ག་སྟ་ག་ལ་འོར་ད་ཡུན་རིང་པོ་རྗེས་ནས་བརྙན་ཐུང་ཅིག་ལེན་དགོས་ར། འོ་དེ་རང་ཚོ་ལ་འདི་ལབ་དགོས་བསམ་སོང་ཡ། ཨན་བོག་སིང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། འོ་དེ་ཅ་ལག་ག་རེ་མངགས་ཡིན་ལབ་ན་ནའི་ཀ་ནས་མངགས་ཡིན་པ་ཡ། ཅ་ལག་དེ་ཁ་སང་26་ཇ་ནི་ཝ་རི་ལ་ར་དེ་ཨོ་ཕར་ཡག་པོ་འགྲོ་འདུག་ཤི་ར། འོ་དེ་ནི་ངེད་ཀྱི་ཕེ་སི་ཝ་ཤི་གཉིས་དང་ཨ་ནི་ཞག་རྩི་ཞིག་མངགས་ཡིན། དགུན་ཁ་གི་དེང་སང་གནམ་གཤིས་དཔེ་གྲང་མོ་འདུག་ཨ་ཡ། འོ་དེ་གི་ཡ། ཡི་རང་ཚོ་ལ་ད་གལ་སྲིད་བརྙན་ཐུང་དེ་ནི་གཟིགས་མོ་གཟིགས་མཁན་གསར་པ་ཡིན་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ར། ཨ་ནི་ད་དེང་སང་དཔེ་གནམ་གཤིས་གྲང་མོ་འདུག་ཡ། ང་ད་ལྟ་ནང་ལ་བསྡད་བསྡད་ཡོད་ཡ། ཨ་ནི་ང་ལ་མུ་མཐུད་ནས་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་ད་ལྟ་བར་དུ་ངེད་ཀྱི་བརྙན་ཐུང་གཟིགས་བསྡད་མཁན་ཡོད་ར། ནམ་རྒྱུན་དུ་འོ་འདི་ཚོ་ཚང་མ་ལ་ནི་དགོངས་འགལ་མེད་པ་ཞུ་ཡ་ཡིན་ལབ་ཡ་ར། བརྙན་ཐུང་ཅིག་ད་ལྟ་བར་དུ་བླུག་ཡ་རག་མ་སོང་། ཁ་སང་ཕྱི་ཟླ་11་ནས་ཕྱིན་ད་ལྟ་བར་དུ་ཅིག་བླུག་ཡ་རག་མ་སོང་ར། པར་དེ་ལ་ཏིས་ཤིག་དཀའ་ངལ་རོ་འཕྲད་སོང་ར། འོ་འདི་འདྲ་བྱས་ནས་ཨ་ནི་བརྙན་ཐུང་བཟོ་ཡ་རག་མ་སོང་། ཨ་ནི་ད་འགོ་ནས་ཡང་བསྐྱར་བརྙན་ཐུང་བཟོ་ཡ་ཡིན་ལབ་ནས་ཨ་ནི་ད་རིང་ཚུར་ད་བརྙན་ཐུང་ཅིག་ཐུང་ཐུང་ཞིག་ལེན་ན་རོ་བསམ་སོང་ར། ངེད་ཀྱིས་ད་ཨན་བོག་སིང་ག་ཅིག་ཅིག་བཟོ་དགོས་བསམ་སོང་ཡ། འོ་འདི་རང་ཚོར་སྟོན་ཡ་ཡིན་བརྙན་ཐུང་འདི་ཡ། ཨ་ནི་རང་ཚོ་མཉེས་པོ་བྱས་ནས་གཟིགས་རོགས་གྱིས། ཨ་ནི་གལ་སྲིད་བརྙན་ཐུང་འདི་དགའ་བོ་བྱུང་བ་ཡིན་ན་ཨ་ནི་འགོ་ནས་བརྙན་ཐུང་འདི་ནི་སི་ཀིབ་མ་བྱས་ནས་འགོ་ནས་ཨ་ནི་རྐུབ་བར་དུ་གཟིགས་རོགས་གྱིས། ད་ལྟ་ནའི་ཀ་ནང་ལོགས་ལ་ཨོ་ཕར་ཡག་པོ་འགྲོ་འདུག་ཤི་ར། ནའི་ཀ་བྱས་ཨ་ནི་ད་ལྟ་H&M་དང་དེ་ཚོ་ནང་ལ་ད་ལྟ་ཨོཕ་དཔེ་ཡག་པོ་འགྲོ་འདུག་ཤི་ཡ། ཆ་ཡང་དཔེ་ཡག་པོ་འདུག་ཨ་ནི་འདི་ད་འོ་འདི་ཨ་ནི་སྐད་ཆ་ཞེ་དྲག་མ་བཤད་འོ་ར། འོ་འདི་ཨ་ནི་བརྙན་ཐུང་འདི་བཟོ་ཡ་ཡིན། ཨ་ནི་སྟོན་གོ་ག་རེ་ག་རེ་ཉོས་ཡོད་མེད་ཡ་བརྙན་ཐུང་། དེ་དགོངས་དག་ང་བྱམས་བརྩེ་མེད་ཡ་བྲིས་འདུག་པས། ད་ག་སེ་བ་ཡ་ཡུན་རིང་པོ་བརྙན་ཐུང་ཅིག་ལེན་ཡོད་མ་ར་ཡ། ནི་ད་མི་སེ་ཀོན་ཊེན་འགྲོ་ཁྱེད་ར་ཡི་མི་འདུག་ར་ཡ། ག་ལ་ན་ད་དེང་སང་ན་ཚ་མང་པོ་འཕར་བསྡད་འདུག་ཨ། ང་ཚོ་ནང་ལ་འཛུལ་འཛུལ་ར། འོ་དེ་གས་ནི་ཁ་སང་ངས་ཨོན་ལའིན་ཨོ་ཌར་བྱས་ཡིན་པ། འོ་དེ་གས་ནི་བརྙན་ཐུང་ཐུང་ཐུང་ཅིག་བཟོས་བཞག་ན་བསམ་སོང་ཡ། འོ་དེ་གས་ད་རིང་བརྙན་ཐུང་ལེན་ཡིན་པ། དེ་རྗེས་བརྙན་ཐུང་སྐར་མ་4་5་ཅིག་མ་ཞིག་ཡོད་མ་རེད་ཡ། འོ་དེ་གས་དེ་ཅ་ལག་དཔེ་ཡག་པོ་ཞིག་འདུག་ཤི་དེ། ངེད་ཀྱི་བརྙན་ཐུང་གཟིགས་མཁན་རྙིང་པ་ཡིན་ན་ར་ཧ་གོ་ཡ། ངའི་གདོང་པ་ལ་མང་ཆེ་འགྲོ་ཞིག་མ་མ་ཨར་ཐི་བྱེད་ཀྱི་ཡོད་ར། ཡིན་ནའི་ད་དེང་སང་གནམ་གཤིས་གྲང་མོ་ཡིན་དུས་ར་སི་རམ་འདི་ཤུགས་ཤུགས་ཁ་ལོ་བར་ད་འདི་མི་འདུག་ག་ལ། སི་རམ་འདི་དབྱར་ཁ་ལ་བྱུགས་ན་ཡག་པོ་ཡོད་རེད་ཡ། འོ་འདི་གི་ངས་ཕེ་སི་ཝ་ཤི་གཉིས་ཉོས་ཡིན་པ། ཕེ་སི་ཝ་ཤི་ད་འདི་མ་མ་ཨར་ཐི་ཁོ་རང་ག་ཅིག་དཔེ་ཡག་པོ་འདུག་ཡ། ཨ་ནི་ད་ལྟ་དགུན་ཁ་ལ་གནམ་གཤིས་གྲང་མོ་འདུག་ཨ་དེང་སང་། འོ་འདི་གནམ་གཤིས་གྲང་མོ་ལ་བྱུག་ཡ་འགྲོ་ཞིག་ངས་ཉོས་ཡིན་པ། མོའི་ཅི་རའི་ཛར་འགྲོ་ཞིག་ཨ། Visibly Flawless དེ། ཀི་རིམ་ཡག་པོ་ར། ངས་ད་ལྟ་འདི་ཨོ་པན་བྱེད་ཅིག་ལྟ་བ་ར། གོང་ཞེ་དྲག་མ་རེད་ཡ། འདི་འདྲ་བོ་ན་སྒོར་མོ་འདིར་བཞག་སྒོར་མོ་99་རེད་དོ། སྒོར་མོ་69་རེད་ཅིག་ལ་རག་སོང་ཡ། འདི། ཞག་རྩི་ཡག་པོ་རེད། དགུན་ཁ་ལ་ཡག་པོ་རེད་ཡ། ཞག་རྩི་བྱུག་ར་ཡག་པོ། ཞག་རྩི་ཡག་པོ་རེད། ད་ང་རྒྱགས་པ་རྒྱགས་པ་བྱས་ཤག་འོ་འདི་ཞག་རྩི་འདི་ར་སྤྱིར་བཏང་ནི་ད་དགུན་ཁ་རང་བྱུག་ཡ་རེད། སྤྱིར་བཏང་ངའི་གི་ཅི་འདི་ག་གདོང་པ་སི་ཀིན་འདི་ཨོ་ཡི་ལི་ར་ཡ། འོ་འདི་འདི་ཡག་པོ་འདུག་ཡ། འོ་འདི་ང་ཡིན་པ་སྒོར་མོ་ཡན་ད་སྤྱིར་བཏང་གི་སྒོར་མོ་99་ལ་འདུག་ཡ། འདི་ལ་སྒོར་མོ་69་རེད་ཤག་ནའི་ཀ་ནང་ད་ལྟ་ཨོཕ་འགྲོ་འདུག་ད། ང་ལ་སྒོར་མོ་67་ལ་རག་ཤག་ཡ། ཨ་ནི་ཕེ་སི་ཝ་ཤི་ད་སྒོར་མོ་224་རེད་ཤག་ཕེ་སི་ཝ་ཤི་ལ་སྒོར་མོ་224་རེད་ཤག་གཉིས་ཉོས་ཡིན་པ། ད་ག་རང་རེད། ད་ད་ག་སེ་ངས་རང་ཚོ་ལ་བརྙན་ཐུང་འགྲོ་རྒྱུ་ད་ང་རང་ད་ག་བཟོ་མཁན་འགྲོ་སོང་ར་ཡ། ཡུན་རིང་པོ་བརྙན་ཐུང་ཅིག་ལེན་རག་ཡོད་མ་ར། འོ་དེ་ནི་ཉིན་ཅིག་ད་ང་ལ་ནམ་རྒྱུན་དུ་སབ་པོར་ཊི་བྱེད་བསྡད་མཁན་དང་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ཁྱེད་རང་ཚོ་གི་ཆེད་དུ་ནི་བརྙན་ཐུང་འདི་ལེན་ཡིན་ར། གལ་སྲིད་ཕྱི་ལོགས་ལ་བརྙན་ཐུང་འདི་འདྲ་བཟོ་ཡ་རག་ན་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡིན། ད་ལྟ་འགྲོ་ན་ད་བརྙན་ཐུང་བཟོ་ཡ་ག་ཅིག་དམིགས་བསལ་གང་ཡང་མི་འདུག་ཡ། ག་ཅིག་ན་ན་ཚ་མང་པོ་ཅིག་སླེབས་བསྡད་ད། འོ་དེ་གས་ནི་ནང་ལ་འཛུལ་འཛུལ་འགྲོ་ཡིན་ཡ། ཨ་ནི་འོ་འདི་ད་དེ་ག་རང་གཞན་ཡིན། བརྙན་ཐུང་གལ་སྲིད་ནི་རང་ཚོ་ངེད་ཀྱི་བརྙན་ཐུང་འདི་མཉེས་པོ་བྱུང་ཡོད་ན་ཨ་ནི་ལའིཀ་འབྲི་རོགས་གྱིས། ཨ་ནི་སབ་སི་ཀ་རའིབ་དང་ཨ་ནི་ཀོ་མེན་ཡིན་གཅིག་མིན་གཅིག་འབྲི་རོགས་གྱིས། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་མཇུག་མ་མཇལ་ཡོང་། ཨ་ནི་ཚང་མ་ལོ་ལྕགས་པོ་གནང་གོ།